ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། རྩི་ཤིང་གི་རིགས་ལ་ཚོར་ཤེས་མེད་ཅིང་དེ་དག་ནུས་ཐུབ་པ་ནི་ཁོ་ཚོའི་ནང་གི་འདུས་རྫས་དང་ཆ་ཤས་མང་པོ་ཞིག་མཉམ་དུ་གནས་པ་ལ་བརྟེན་དགོས་ཀྱི་ཡོད། འདུས་རྫས་དེ་དག་རེ་རེ་ལའང་དམིགས་བསལ་གྱི་འགན་ཡོད་པ་དེ་དག་དང་ནུས་པ་རེ་ཡོད་པར་མ་ཟད། རྫས་དེ་ཚོ་ཚོགས་པའི་ཐོག་ནས་མཉམ་དུ་ལས་ཀ་བྱས་པ་ལ་བརྟེན་ནས་རྩི་ཤིང་འཚར་ལོངས་དང་འཚོ་གནས་ཐུབ་ཀྱི་ཡོད། དེ་དང་ཆ་འདྲ་བར་འཛམ་བུ་གླིང་དང་། གཟའ་སྐར། འཇིག་རྟེན་ཆ་ཚང་གནས་ཐུབ་པ་ནི་དེ་ཚོའི་མཉམ་འབྲེལ་གྱི་བྱེད་ལས་ལ་ལྟོས་པ་ཡིན། མིའི་གཟུགས་པོའི་ཆ་ཤས་རྣམས་ཚོགས་ནས་མཉམ་དུ་ལས་ཀ་བྱས་པ་དེས་ང་ཚོའི་ལས་ཀའི་བྱེད་སྒོ་གནད་དུ་འཁེལ་བ་ཞིག་ཡོང་བ་དང་། ང་ཚོ་གནས་ཐུབ་པ་ཡང་ང་ཚོའི་གཟུགས་པོའི་ཆ་ཤས་ཚོགས་པའི་མཉམ་འབྲེལ་ལ་ལྟོས་པ་ཡིན། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།